ད་དེ་རིང་ངའི་ལུང་གི་ཚང་མ་ཉན་ནས་ཡོད་བསམ་བསམ་བློ་ཏུ་ཏུ་བཏང་ངོ་། ད་དེ་མ་བཏང་གོང་ད་ས་ཚིགས་དེ་ཐེངས་མ་གསུམ་མཉམ་པོ་ཤོར་ཤེས་ནས་ཧེ་ཨོ་ཚང་མ་མཉམ་པོ་ཤོར་ཤེས། ཡ་མཉམ་པོ་ཤོར་རེ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལགས་སོ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཆོས་བླ་ན་མེད་པ་ཡང་དག་པར་རྫོགས་པའི་བརྒྱུད་ལྡན་བླ་མ་དམ་པའི་ཕྱག་ལེན་ལས་བྱུང་བ་བཞིན་དུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། ཅེས། ཨོ་ཡ། ཆུ་དེ་ད་མང་ཆེ་ཆུ་ཕུལ་ལ་དེ་ཕུལ་ནོ། ཟམ་གཞི་དང་པོ་ཁག་ཆེ་ཤོས་དེ་ཅི་ནོ་ཟེར་ན། དེ་ནི་ཡོན་ཆབ་ཕུལ་ཆེད་ད་མང་ཆེ་མཆོད་ཁང་རེ་ཡོད་པ་ཚང་མ། མཆོད་ཁང་པོ་དཔེ་གཙང་མ་ཅིག་བསྐོར་དགོས་ནོ། མིང་ཁོ་རང་ལ་མཆོད་ཁང་ཟེར་མིང་བཏགས་ལ་མ་བ་ཆ་ན་ར་མཆོད་ལ་མཆོད་ཁང་ང་ཁང་། མཆོད་པ་ཕུལ་སའི་ཁང་པ་ཟེར་ནོ། མཆོད་པ་ཕུལ་སའི་ཁང་པ་ཚ་ཚུ་ཆུ་རེ་བྱས། དེ་ནས་ཨ་ནང་ག་ཅི་ཡོང་པ་ཨ་ཞང་ཡོང་ཡོད་པ་ཨ་ནེ་ཡོང་ཡོད་པ་ཅི་ཅི་ཅི་ཡོང་ཡོད་པ་དེ་ནང་པོ་དཔེ་དེ་གཙང་མ་བྱས་ཏེ་ད་ཡ་ལས་གཙང་མ་བཏོན་ན་ཏིང་། འོ་ད་དཔེ་ཁྲེལ་བ་ནང་དུ་ཧོ་བསམ་པའི་ནང་པ་སངས་རྒྱས་པའི་ཁྲེལ་བ། དཀོན་མཆོག་ལ་མགོ་སྐོར་བཏང་དེ་ནང་ད་དོན་དག་ལ། ཕུལ་དགོས་ས་མཆོད་ཁང་དེ་ནང་ད་གཙང་མ་བཅོ་དགོས་ས་མཆོད་ཁང་། དང་པོ་དཔེ་ཁོ་རང་དེ་ནས་ཨ་ཡ་མཆོད་པ་ཕུལ་སའི་ཅོག་ཙེ་དང་དེ་ཚང་མ་ཕྱིས་ཏེ་ཨོ་ལང་དགོས་ཟེར་ནོ། གསུང་རབ་སི་གླེགས་བམ་ཚང་མ་གཙང་མ་གཙང་རྐྱང་ཧུར་འདྲ་ཞིག་ཡོད་ན་ཧུར་འདྲ་ཚང་མ་ཡང་ནས་ཡང་དུ་དེ་ནས་རྡུལ་ཚང་མ་ཕྱིས། འོ་དེ་ཚོ་བྱས་ན་རང་ཤུགས་ཀྱིས་ཁོ་རང་སོ་སོ་ལ་དགེ་བ་དང་བསོད་ནམས་བསགས་ཡོང་ནོ། ད་བསོད་ནམས་ཟེར་ན་དགེ་བ་ཟེར་ནོ། ཡང་དེ་བསོད་ནམས་བསགས་ནོ་ཟེར་ཏེ་དགེ་བ་མ་ཡིན་པའི་བསོད་ནམས་ཀྱི་ཟུར་དུ་ཅང་བསགས་ཀྱི་མེད་ག། འོ་དེ་དཔེ་ཁག་ཆེན་ནོ། ད་མཆོད་པ་མ་ཕུལ་གོང་ལ་ཇི་ལྟར་ནི་དེ་ལམ་རིམ་གུང་ནང་ལ་གནས་ཁང་སྤྱི་གཏོར་བྱ་བ་ཟེར་མགོ་ལ་བསྟན་ཡོང་ནོ། གནས་ཁང་སྤྱི་གཏོར་ཟེར་ན་སོ་སོ་སྒོམ་ཉམས་ལེན་བྱེད་སའི་ཁང་པ་དེ་དང་པོ་གཙང་མ་གཙང་རྐྱང་བཅོ་དགོས་ཟེར་ནོ། དེ་མ་བྱས་ན་མཆོད་ཁང་པོ་ཐལ་ལ་ཚུད་པའི་བཅོས་ཏེ། དེ་ཅི་ཟེར་ཤོག་མཆོད་ཁང་པོ་ཐལ་ལ་ཚུད་པའི་བོར། ཁོ་བོའི་ཐ་མ་ལ་དེ་ནས་དཔེ་ཐོབ་ལ་མ་ཐོབ་ལ་དགོན་པ་སོང་མེ་མེ་ཨུ་ཚུགས་བཏང་སྟེ་ང་བསང་བཏང་ང་ཡི་བསང་ཞིག་བཏང་བ་ཞེས་པའི་ཨུ་ཚུགས་བརྒྱབ་སྟེ་ཁྲིད་དེ་ཤོག་ད་ཏིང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 ་ཟེར་མཆོད་ཁང་ཐལ་ལ་ཚུད་པའི་ནོ། ད་དེ་བསམ་བློ་བཏང་དང་བསྡུར་དང་དེ་ནས་ཧ་ག་ཟུག་ར། བསང་བསང་ཟེར་ན་གཙང་མ་ཅིག་ཟེར་ནོ་ཡང་ཅང་མེད་ཀ། ནང་ལས་མི་གཙང་བ་དང་དེ་ཚོ་སོང་རི་ཚོགས་ཚང་མ་གཙང་མ་བྱེད་ཅེས། འོ་ད་དེ་ནས་དཀར་ཕྱོགས་ལ་དགའ་བའི་ལྷ་དང་ཀླུ་ཚང་མ་དང་པོ་ཁོ་བ་ཐེ་ས་ཁོ་བའི་སེམས་དགའ་ས་དེ་ག་བ་ན་ཟེར་ན་མཆོད་ཁང་ནས་བཟུང་སྟེ་གཙང་མ་བྱེད་ཁྱོང་ན་དཀར་ཕྱོགས་ལ་མངོན་པར་དགའ་བའི་ལྷ་རྣམས་རང་ཤུགས་ཀྱིས་ཐུགས་དགྱེས་ཟེར་ནོ། འོ་ད་འགྲིག་ག་ཨེ་མི་མ་ཡ་ལ་འདུག་གཟུགས་དེ་ཁོ་ཧུ་ཐེན་ཧུ་སུང་ཐུག་ས་འདི་འདུག་ཨང་འདུག་གཡོ་བ་ན་བཞིན་ཁོས་གཙང་མ་བྱས་ཏེ་བོར་འདུག་ད་དེ་མ་ཡིན་ན་ཧུ་མང་པོ་ཞིག་ལུས་ཏེ་ཁྱོད་རིག་གསུང་རབ་མང་པོ་ཞིག་ཁྱོད་རིག་རིག་ཏོ་ལ་ཐ་པ་ཚུ་པོར་འོ་བརྒྱལ་བསྟན་མཁན་དུ་སེམས་མ་ཅིག་ཀ་མེད་ག་ཧུ་སུང་ཐུག་ས་ལ་འོ་བརྒྱལ་བསྟན་པས་ན། དེ་ས་མི་གཞན་དག་གཙང་མ་བཅོ་ག་ཡིན་ད་བཏང་ད་ན་ང་ནི་གཙང་མ་བཅོ་ལ་ཡོང་ད་ར་བ་ཁྱོད་མཆོད་ཁང་ལ་བོར་རང་ཁྱོད་གཙང་མ་འདྲི་ཅི་རེ་ཅི་རུ་པས། མང་ཉུང་ཁྱད་རྩ་ནས་མེད་ག་སོ་སོ་ཡོད་ན་རྒྱ་རེ་ན་མེད་ན་ཡིན་གཅིག་མིན་གཅིག་ཏུ་ཨུ་ཚུགས་རྒྱབ་ཏུ་ལུས་རྗེས་ཁོ་ཁ་ཆེན་ནི་མ་དོན་དག་ལ། ལུས་དེ་མཆོད་ཁང་བཅོས་ས་ར་འཇུག་དེ་ཚོ་གཙང་མ་བཅོས་རྗེས་པའི་ཁ་ཆེན་ད་ཁ་ཆེ་ཆོག་དེ་བསམ་དང་། དེ་ཚོ་དང་པོ་མཆོད་ཁང་གི་གཙང་མ་བཅོས། འོ་གཙང་མ་བཅོས་ཚར་རྗེས་དེ་ནས་ལས་དེ་ནས་ཕུལ་ཆེ་ཆེ་ནས་བཏིང་བ་ད་ཁོ་རྒྱུ་ཅི་ཡིན་ན་འདི་ག་ཁོ་དངུལ་ལ་བཅོས་ཟེར་ཡོད་ན་ཡོད། ཟངས་ལ་བཅོས་ཟེར་ཡོད་ན་ཡོད། ད་མདང་དེ་རིང་དེ་ནས་སི་ཊིལ་གྱི་ཏིང་མང་པོ་ཡོང་ནས་ཅི་བཅོས་ཟེར་ཡོད་ན་ཡོད། གང་ཡོད་གང་པོ་ཁོ་གཙང་མ་གཙང་རྐྱང་བཅོས་ཏེ་ཕུལ་དགོས་རེད་ན་ད། དེ་གཉིས་ཀྱང་ངས་ཧྥེ་ཞིག་ཞུས་ནས་མ་ཟངས་ལ་རི་འཁྲུངས་ཨ། དེ་ནས་གྲུབ་དབང་དགེ་ལེགས་རྒྱ་མཚོ་ཟངས་ལ་འཁྲུངས། དེ་ནས་དཀར་གཙང་མགོན་པོ་ལའང་དང་པོ་རྩིས་པའི་བཞུགས་པ་རི་ལ་བཞུགས། དེ་ནས་མཇུག་ལ་ཕོ་ལ་ཤོད་པ། ད་ལྟའི་ལོ་མང་པོ་ཆགས་པ་ལོ་ཕལ་ཆེར་400 500་ཟིན་མ་ཟིན་གྱི་ལང་ཆགས་པ། འོ་ཁོང་བོད་ལ་ཤོད། བོད་ལ་ཤོད་ནས་དེ་ནས་དྭགས་པོ་མངའ་རིས་གྲྭ་ཚང་ཟེར་དེ་རུ་བཞུགས། དེ་རུ་དེ་ནས་ཅི་ལགས། ཨ་ལ་ང་ནི་ཡང་ཉེ་ཅི་མ་སོང་། ད་འདི་ཅི་ར་སོང་ཟེར་ནས་སོང་སོང་། དེ་རང་མི་མང་པོ་ཅི་ཞིག་སོང་ཟེར། ཨོ་དེ་མ་ཟེར་མོ་ཁ་ས་ཡུལ་ནི་ཁ་ས་ལ་མི་སོང་ཟེར་ཆ་བ་ཆ་བ་དེ། ཨོ་ཡ་ངས་དེ་ལོ་རྒྱུས་བཤད་ཀྱིན་ཧོ། ལོ་རྒྱུས་ཟེར་ད། བླ་མ་སྐྱེས་བུ་དམ་པའི་རྣམ་ཐར་ཟེར་ན། ཕ་ལྷའི་ལ་ཧང་ཞེ་ས་མ་ཞུ་ན་ལོ་རྒྱུས་ཟེར་ཟེར་ན་ཅང་མི་དགའ། འོ་དེ་སོང་པ་ཁོང་ཡིན་ནས་བོད་ལ་བསྐྱོད། དྭགས་པོ་མངའ་རིས་གྲྭ་ཚང་ཟེར་དུ་རུ་པས་མཚན་ཉིད་སློབ་སྦྱོང་བྱོས། མཚན་ཉིད་སློབ་སྦྱོང་བྱས་ནས་དེ་ནས་མཇུག་ལ་དཔེ་དགའ་ལྡན་ཞིག་ལ། དེ་ནས་དེང་སང་དུ་ཟེར་དགེ་བཤེས་དང་དེ་ཚོ་མིང་རྟགས་དེ་ཚོ་བཏང་མེད་ག། དགའ་ལྡན་ཞིག་ལ་དཔེ་དེ་ནས་གྲྭ་ས་བྱས་ནས་སྐྱིད་སྡུག་ཐོན་དུ་བསྐྱོད། དེ་ནས་དཔེ་བྱ་བྲལ་མཛད་ག། སྒོམ་ཉམས་ལེན་མཛད་དཔེ་དེ་བྱ་བྲལ་ཁོ་རང་། བྱ་བྲལ་མཛད་དེ་དེ་ནས་ཁོང་ལ་དེ་ནས་ཅང་ཡོད་མེད་ག་དེ། ཁོང་རང་འདོན་ཞོར་ཞིག་བག་ཟེར་ནོ་འདོན་ཞོར། ཏིང་ཟེར་མེད་ག་ཟུར་འདོན་ཞོར་བུད་དང་འདོན་ཞོར་བུ་ཚང་མ་བཅོས་ཏེ་ཁྲིད། ཡོན་ཆབ་ཕུལ་ཤེས། དེ་ནས་ཡང་ཁོང་རང་འདོན་སྟངས་འདོན་རང་ནས་ཞུ་ད་བར་ཕབ་སྟེ་ཁྱོང་། ཡང་ཡོན་ཆབ་པའི་ཆུ་བོས་ཏེ་ཁོང་རང་འདོན་སྟངས་མོ་འདོན། ཡང་ཚང་མ་སངས་རྒྱས་ཀྱི་དེ་ནས་ཡོན་ཆབ་ཕུལ་དགོས་ཟེར། འོ་དེ་སོང་དུས་སང་ན་ཁ་ཅིག་བསམ་ཡོད་ཆོག་ད་ཡོན་ཆབ་ཕུལ་ལེ་ལས་སླ་མོ་མེད་ག་ཏིང་མང་པོས་དགོས་ཤོག་ཟེར། ཡིན་གཅིག་མིན་གཅིག་དེ་ནས་དཔེ་རྒྱུན་གྲོན་ཆེན་མོ་བཏང་སྟེ་དེ་ཚོ་རྫིག་པོ་བཞེངས་དགོས་ཤེས་ཅང་མེད་ག། འོ་དེ་དང་དེ་འདྲ་བ་མདང་དེ་རིང་གྲོང་པ་ཀུན་ལ་ཅི་ཟེར་ཤོག། སུའི་དོན་དག་ལ་བཅོས་ཡིན་ན་དཔེ་དེ་སྲིད་པའི་ལྡེབས་སོང་སྟེ་ག་ལེར་ལངས་ཡོང་འདུག། སྲིད་པའི་ལྡེབས་སུ་ག་ལེར་ཁྲག་ལ་རེ་ཞིག་ད། འོ་དེ་ག་ལེར་ཚང་མ་ཡང་ཡོན་ཆབ་ཕུལ་ཆོག་ནོ། ཚང་མ་སངས་རྒྱས་ཀྱི་ཁྲུས་རེད། ད་ཡོད་ན་ད་ཁོ་ཏིང་ཡོད་ན་ཁོ་ཡོད་ཡོད་པོ་ན་ཁོ་མཆོད་ཁང་ལ། ཨོ་དེ་ཚོ་ནོ། ད་ཏིང་ཡོད་ན་ཏིང་བདུན་ཚར་གཉིས་གསུམ་ཡོད་ན་དེ་ཚང་མ་ཕུལ་བཏང་དགོས་དེ་ནོ། དེ་ནས་བསོད་ནམས་ལ་གནོད་དེ་ནོ། ཏིང་ཡོད་སྟོང་པ་བོར། ཅི་ཕི་ཉོ་ཏིང་། དེ་འདྲ་ཕུལ་ཅི་ཕི་ཏིང་མི་ཉོ་ཧ། དེ་མེ་མེ་གོ་ཧང་སོ་ལ་ཤོག་གྲོ་ཚོགས་ཤོག་ཤོག་ཧུ་ཧུ་དེ་མ་དེ་ཏིང་བདུན་ཚར་གསུམ་བཞི་ཕུལ་སོ་སོ་ཡང་བཞག་བཏང་ཕུལ་བཏང་འདྲེ་ནོ། དེ་ཉི་མ་གཅིག་མེ་མེ་ཤོད་ཅི་མེད་མཁན་བྱས་ན་འདས་རྗེས་ཚང་མ་ཅང་ཚོགས་སོང་ན་མ་ཟ་ཡོད་ཅི། ཨོ་དེ་ནོ་དེ་ཚང་མ་བས་དེ་ནི་སོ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 ་དགེ་བ་བྱེད་ཀྱི་ཡོད་མཁན་པོ་སོ་སོས་མ་ཆོག་བཀག་དེ་ཕོག་དེ་ནོ་དོན་དག་ང་དགེ་བ་མ་དགོས་ཟེར་མཁན་འདུག་ཟེར། ཨོ་དེ་ཡིན་དུས་བས་ཕུལ་དགོས་ནོ་ད། མདང་དེ་རིང་སྔོན་མ་ནང་བཞིན་ནི་མི་འདུག་ཆུ་ནི་ད་ཅི་རུ་དེ་ནས་ཡར་གཞུང་གི་གྲོང་པའི་འོག་ཚོ་གྲོང་པའི་འོག་འོག་ལ་ཆུ་པུ་རི་ཤང་ནས་ཡོང་འདུག་དེ་ནས་ཆུ་ཧོ་མོ་མེད་པ་ངེས་མ་ནི་ཁ་མེད་པ་ཡང་དགུན་ཁ་ཆུ་ཆུ་ཧོ་མོར་ནོ་གི་ད་པས་དེ་གྲོགས་པོ་ལ་ཆགས་པ་ཟེར་ནོ། ཨོ་དེ་ཚོ་ནོ་ད་ཕུལ་ཆེ་ཅན་ཏིང་པོ་ཚང་མ་ཅོ་བ་ཟིག་ངས་ད་ས་གྲུ་ཁང་གི་ལས་རྒྱལ་སོས་དེ་ནས་མཛད་པ་རྣམ་ཐར་ཞུས་སོང་ང་། ཨོ་དེ་ཚོ་ནོ་ཡ། ཚོགས་བསོད་ནམས་བསགས་ལུགས་བསགས་སྟངས་བཙུགས་སུ་གོ། དེ་ཚོ་མི་འདྲ་ཡི་རབ་ཡང་ཁོང་རང་དོན་དམ་པ་འདི་ནས་འདོན་ནས་དཀོན་མཆོག་ཕུལ་ན་འདི་ནས་ཕུལ་ན་མི་འདྲ་ཡི་རབ་བསམ་བློ་འཁོར་དགོས་ཤེས་ན། དེ་ཚོའི་སྐོར་གི་ན་ཨ་ཅག་ཐུང་ལ་མཆོད་པ་ཕུལ་ལི་མི་འདུག་ཅི་ག་རེ་བྱོས། ད་སོག་པོ་བྱས་ཙང་དཀོན་མཆོག་དཀོན་མཆོག་གསུམ་ལ་མཆོད་པ་ཕུལ་དེ་ཧ་གོ་རེ་མ་སོག་པོ་སོང་གཅིག་པ་སོང་། རྩོད་པ་རྩོད་ན་རྩོད་པ་རྩོད་མཁན་ཡོང་ན་ཚ་ཕོག་ཅི་ན་ཁྱི་སྤྱང་ལ། འདི་ཟེར་མཁན་བྱོས་ན། ཨོ་དེ་ནོ་ཡ། ཡང་ཁྱོད་རང་གོ་རེ་ན་མཆོད་པ་མང་པོ་བཅས་ཕུལ་ཡོད། ཨོ་དེ་ཚོ་ནོ་ད་ཡོན་ཆབ་ཟེར་མཁན་དེ་ཆུ་དེ་དཔེ་གཙང་མ་གཙང་རྐྱང་། འོ་ད་ཏིང་བདུན་བྱེ་བ་ཡོང་ནོ་ལྔ་བྱེ་བ་ཡོང་ནོ་ཁོ་ཁྱད་མེད་ཀ་མང་ཆེ་ཏིང་བདུན་ཚར་གཅིག་ཡོང་ནོ། དེ་བདུན་ཚར་གཅིག་ཡོང་དགོས་ཤེས་ཅི་ནོ་ཡང་དྲི་བ་བཏང་མཁན་དེ་ཚོ་ཡོང་ནོ། བདུན་ཚར་གཅིག་ཡོང་དགོས་ཤེས། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་སྣང་གསལ་དྲི་ཆབ་ཞལ་ཟས་ཟེར་དེ་ཚོ་བར་བདུན་ཡོད་པ། འོ་དེ་ཚང་མ་མཚོན་བྱེད་པའི་ཏིང་བདུན་ཚར་གཅིག་ཡོང་སྟངས་པོ་འོ་དེ་ཚོ་ཡིན་གྱི་འདུག་བ། ད་དེ་དང་དེ་ཕུལ་ཡོད་ལ་དངོས་སུ་ད་ཆུ་མ་ནི་ཕུལ་ན་མེད་ན་ཡང་འོ་དེ་ཚོ་མཆོད་པ་སོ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 འི་དེ་ཡོད་བསམ་མོས་པ་བྱུང་ན་འགྲིག་གི་འདུག་དོན་དག་གོ་ལ་ཆུ་ཕུལ་ཚར་མཇུག་དེ་ལ་ཆུ་ཆུ་རྐྱང་ཡིན་བསམ་བློ་བཏང་ན་འགྲིག་གི་མ། བླ་ལ་ཕུལ་བའི་བདུད་རྩི་ཡིན་བསམ་ནས་དེ་ནས་མོས་པ་བྱས་ནས་ཕུལ་དགོས་ནོ། ཨོཾ་ཨཱཿཧཱུྃ་ཟེར་བྱིན་གྱིས་བརླབས་ནས། ཨོཾ་ཨཱཿཧཱུྃ་ད་སུ་གང་ཟེར་ཤེས་ནོ། ད་ཨོཾ་ཨཱཿཧཱུྃ་ཟེར་མ་ཤེས་མཁན་གྱིས། ད་མ་ཎི་བེ་ར་བཏང་མ་ཤེས་ནི་གནས་ཚུལ་ལོགས་ཀ་ནོ། མ་ཎི་བེ་ར་བཏང་ཤོག་ཨོཾ་ཨཱཿཧཱུྃ་ཇི་ལྟར་ཟེར་ཤེས་ཤོག་བེ་ཡ། བུ་ཚ་ཡིན་ན་ཡིན་བུ་མོ་ཡིན་ན་སུ་ཡིན་ན་ཕྲུ་གུ་ཆུང་ཙེ་ཡིན་ན་ཟེར་ཤེས་ནོ། འོ་དེ་སོང་པའི་ཏིང་ཕུལ་གྱི་ལ་དང་པོ་ཏིང་གཅིག་ནས་མ་ཆུ་ཙི་བི་བླུགས། འོ་དེ་ཏིང་གཅིག་ཆུ་དེ་ཨ་ན་བླུགས་ཨེ་བླུགས་ཨེ་རིག་ཨེ་རིག་ཨེ་ཡི་ཟུག་ཁྱོང་ནོ། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་རེ་རེ་རེ་ལོ་མ། རིག་ཨེ་ཁྱོང་དགོས་ནོ། དེ་མ་རེད་སྟོང་པ་རིག་བཏང་ན་གཅིག་པ་ཟེར་ན་དེ་བར་དུ་དེ་ལ་དྲི་ཟའི་གྲོང་ཁྱེར་ཟེར་མཁན་གྱི་ཏིང་ན་ཆག་ཆག་པ་ཟེར་ནོ། དྲི་ཟའི་གྲོང་ཁྱེར་ཟེར། དྲི་ཟ་ཟེར་ན་ད་ཧང་མི་མ་ཡིན་ཚོ་ཟེར། ད་ལས་ལ་བྱོན་ན་ན་ནི་ཞིག་བལ་ཡུལ་ལི་ན་ཅི་ཅི་ཡོང་དགོས་ཟེར་མི་འདུག་འོ་དེ་ཚོ་ཟེར་ཡོད་མཁན་གྱི་གྲོང་ཁྱེར་རེ་ཏིང་ནང་ལ་ཆག་ཆག་པ་དེ་བས་འགས་ཆོག་གོ་ཟེར་ན་མཆོད་པ་ཕུལ་བྱས་གཅིག་ནི། ཉིན་ནས་མཇུག་ལ་ཆུ་བླུགས་བཏང་ཟེར་ན་དྲི་ཟའི་གྲོང་ཁྱེར་དེ་བཞི་ཆག་པ། བཞི་པའི་ཟེར་ན་དེ་བཤིག་པའི་ཉེས་པ་ཚོ་ཟེར་ཡོང་ཡོང་བཞིན་འདུག་བ། སྐྱོན་ཚོ་ཟེར། འོ་དེ་ཡིན་ན་དང་པོ་ནས་ཨོཾ་ཨཱཿཧཱུྃ་ལ་ཆུ་ཙི་བི་ཙི་བི་བླུགས་ཡིན་ཁྱོང་དགོས་ཞེས་རྒྱུ་མཚན་འདུག་སུ་ནོ་ཟེར་ནོ། ད་དེ་ནས་ཏིང་དེ་མ་ཙམ་ཁོ་རང་ཁ་ཚུགས་རིག་དགོས་ཤེས་རྒྱ་གར་སྐྱོ་བོ་མེད་ཆེ། ཨེ་བར་རུ་ལ་ནས་གང་ཚོ་གང་ཚོ་སྟོང་པ་བཞག་གོ། ནས་གང་ནས་ཧ་ཧ་ནས། ནས་གང་གང་སྟོང་པ་བོར། ཆུ་དེ་ཡང་ནས་གང་ཟེར་མ་གང་རྦད་དེ་བརྟན་པོ་བཏང་ན་ཚུལ་ཁྲིམས་འཆལ་བའི་ཤོར་ནས་འོང་ནོ་ཟེར་ནོ། རྦད་དེ་མ་གང་ཕུལ་ན་ཕེབས་སོ་སོ་ཕུལ་ན་སོ་སོའི་རྒྱུད་ལ་དེ་ནས་དགེ་བའི་ཡོན་ཏན་དང་དེ་ཚང་མ་ཤེས་བྱའི་རྟེན་འབྲེལ་འཆུག་གོ་ཟེར་ནོ། ཤེས་ཐུབ་མ་རུང་ཟེར། འོ་དེ་སོང་པས་ད་དེ་ག་ཁོ་རང་ཡོན་ཆབ་ཁོ་རང་ལ་འོ་དེ་ཚོ་ལ་འགྲེལ་བཤད་མང་པོ་ཡོད་པ་ཡ། ད་དེ་རྩིས་པའི་ག་ཅན་ཅིག་ཉིན་ཞག་ཧ་གོ་སོང་གོ་མི་སོང་། འོ་དེ་ཚོ་ནོ། འོ་ཡ།